ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་28་དང་ཕྱི་ལོ་2024་ལོའི་ཟླ་བ་2་པའི་ཚེས་8་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་སྦལ་ཏིག་མངའ་ཁུལ་དང་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། རྒྱ་གར་སྦེང་ལོར་དུ་འཚམས་གཟིགས་གནང་བཞིན་པའི་སྐོར་དང་། བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ཀྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། ཨ་རིར་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཁང་ནས་གོ་སྒྲིག་ཞུས་པའི་གསོལ་སྟོན་ཐོག་ལ་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ལྷན་ཞུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འཛམ་གླིང་འབྲས་ནད་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྦལ་ཏིག་མངའ་ཁུལ་རྒྱལ་ཁབ་གསུམ་སྟེ་ཨེས་ཏོ་ནི་ཡ་དང་ལཱ་ཏི་ཝི་ཡ། ལི་ཐུ་ཝེ་ནི་ཡ་དང་ཧྥིན་ལན་དང་དབྱིན་ཡུལ། སྦེལ་ཇམ་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། རྒྱ་གར་སྦེང་ལོར་དུ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་སྦལ་ཏིག་མངའ་ཁུལ་ཨེས་ཏོ་ནི་ཡར་གཙོ་བོར་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་ཁང་དུ་བོད་ཀྱི་ཁྲིམས་མཐུན་གནས་བབ་སྐོར་གྱི་ཉན་ཞིབ་ལས་རིམ་ཐོག་ལ་ཕེབས་ཞུགས་དང་། ལཱ་ཏི་ཝི་ཡའི་རི་ག་གྲོང་ཁྱེར་དུ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད། ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་སུ་གསར་འགོད་གསལ་བསྒྲགས་དང་གྲོས་ཚོགས་འཐུས་མི་རྣམ་པ་དང་ལྷན་དུ་བོད་དོན་ཚོགས་འདུ། ཧྥིན་ལན་གྱི་གྲོང་ཁྱེར་ཧེལ་སིང་ཀིར་གྲོས་ཚོགས་འཐུས་མི་རྣམ་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སོགས་མཇལ་འཕྲད། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཝར་ཝིག་དཔལ་འབྱོར་ལྷན་ཚོགས་ཐོག་ལ་ཕེབས་ཞུགས་ཀྱིས་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྐོར་ལ་གསུང་བཤད་སོགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་4་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཉིན་དེར་སྦེལ་ཇམ་གྲོང་ཁྱེར་ཨན་ཝརབ་ཏུ་ས་གནས་བོད་མིའི་གཞོན་སྐྱེས་ཚོ་དང་ཐུག་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་། ཁོར་ཡུག་གི་གལ་གནད། བོད་ཀྱི་ལོ་རྒྱུས་ཀྱི་གནས་བབ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་དང་། གཞོན་སྐྱེས་ཚོ་ལ་རང་མི་རིགས་ཀྱི་རང་དབང་འཐབ་རྩོད་མདུན་སྐྱོད་བྱེད་པའི་འགན་འཁྲི་ཡོད་པ་ཞབས་སྐུལ་གནང་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་དང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གལ་ཆེ་ཁག་གི་སྐོར་ལ་གསུང་བཤད་ཡང་གནང་ཡོད་པ་རེད། ཕྱི་ཚེས་6་ཉིན་དཔལ་ལྡན་སྲིད་སྐྱོང་མཆོག་སྦལ་ཏིག་མངའ་ཁུལ་དང་ཧྥིན་ལན། དབྱིན་ཡུལ། དེ་བཞིན་སྦེལ་ཇམ་བཅས་ཀྱི་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ཕྱིར་རྒྱ་གར་དུ་ཕེབས་འབྱོར་གྱིས་ད་ལྟ་སྦེང་ལོར་དུ་འཚམས་གཟིགས་གནང་བཞིན་ཡོད་པ་རེད། སྦེང་ལོར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་སྐུ་ནི་རུ་པ་མ་རའོ་མཆོག་དང་མཇལ་འཕྲད་དང་། མའུན་ཀར་མེལ་མཐོ་སློབ་ཀྱི་དགེ་སློབ་རྣམས་ལ་རྒྱལ་སྤྱིའི་སྟེང་བོད་མཐོ་སྒང་གི་གལ་གནད་སྐོར་དང་འབྲེལ། འཛམ་གླིང་གི་ཡང་རྩེར་གྲགས་པའི་བོད་ཀྱི་ཁོར་ཡུག་དང་གནམ་གཤིས། ས་ཁམས་ཆབ་སྲིད་ཀྱི་གལ་གནད། འཕགས་བོད་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་ལམ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ཉེ་ལམ་སྤྱི་ཟླ་དང་པོའི་ཚེས་10་ནས་23་བར་རྒྱ་གར་ལྷོ་ཕྱོགས་པུ་ནེ་དང་མུམ་བྷའི། མོན་གྷོ། གོ་བ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་པུ་ནེ་དང་མུམ་བྷའི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། སྤྱི་ཟླ་དང་པོའི་ཚེས་14་ནས་20་བར་མོན་གྷོ་འདོད་རྒུ་གླིང་དུ་འཚམས་གཟིགས་གནང་འདུག་པ་དང་། སྤྱི་འཐུས་རྣམ་གཉིས་ནས་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་དམངས་ཟུར་ཚོགས་པ། ས་གནས་བུད་མེད་ཚོགས་པ་བཅས་ཀྱི་ལས་ཁུངས་སུ་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་འབྲས་སྤུངས་བཀྲ་ཤིས་སྒོ་མང་སློབ་གྲྭ་དང་བློ་གསལ་གླིང་ཆོས་རིག་འཛིན་སྐྱོང་སློབ་གྲྭ། དགའ་ལྡན་ཤར་རྩེ་དང་བྱང་རྩེ་སློབ་གྲྭ་བཅས་སོ་སོར་འཚམས་གཟིགས་དང་། དེ་བཞིན་སམ་བྷོ་ཊ་གཞི་རིམ་འོག་མའི་སློབ་ཁག་གཉིས་དང་སམ་བྷོ་ཊ་གཏན་ཉིན་སློབ་གྲྭ་སོ་སོར་གཟིགས་སྐོར་དང་འབྲེལ། དགེ་སློབ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་དང་། དེ་བཞིན་དཔེ་ཀློག་གི་གལ་གནད་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ས་གནས་མི་མང་ཚོགས་ཁང་དུ་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་སྐོར་ལ་གསུང་བཤད་གནང་འདུག་ལ། འབྲས་སྤུངས་བླ་སྤྱི་ཚོགས་ཁང་དུ་འབྲས་སྤུངས་སྒོ་མང་དང་བློ་གླིང་། ས་སྐྱ། ར་སྟོད། བཀའ་བརྒྱུད་དགོན་པ་བཅས་ཀྱི་དགེ་འདུན་པ་རྣམས་དང་། དགའ་ལྡན་བླ་སྤྱི་ཚོགས་ཁང་དུ་དགའ་ལྡན་བྱང་རྩེ་དང་ཤར་རྩེ། རྙིང་མ་དགོན་པ་བཅས་ཀྱི་དགེ་འདུན་པ་བཅས་སོ་སོར་གསུང་བཤད་ཡང་གནང་ཡོད་པ་རེད། ལྷག་པར་དུ་ཉེ་ལམ་ཀར་ནཱ་ཊ་ཀ་མངའ་གཞུང་གི་གྲོང་གསེབ་ཡར་རྒྱས་ལྷན་ཚོགས་ནས་མོན་གྷོ་འདོད་རྒུ་གླིང་གི་གཞིས་གྲོང་གསུམ་པ་ནས་དགུ་པ་བར་གྱི་གཞུང་ལམ་ཉམས་གསོའི་ལས་གཞིའི་ཆེད་རོགས་དངུལ་གསོལ་སྩལ་གནང་ཡོད་པ་བཞིན། སྤྱི་འཐུས་རྣམ་གཉིས་ནས་གཞུང་ལམ་བསྐྱར་གསོའི་ལས་གཞི་དབུ་འབྱེད་གནང་འདུག། དེ་བཞིན་སྤྱི་འཐུས་རྣམ་གཉིས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པ་དང་བསྟུན། གོ་བར་ཕེབས་ཐོན་གྱིས་ཀ་ལོན་སྦུག་དང་བྷ་ག་ཝ་སྐོ་ས་གནས་བོད་མིའི་སུད་ཚོང་བའི་གནས་སྟངས་རྒྱུས་ལོན་དང་བདེ་སྡུག་ཁག་ལ་གསན་བཞེས། ད་ག་ནང་བཞིན་བོད་མིའི་ཁྲོམ་སར་གཟིགས་སྐོར་སོགས་གནང་སྟེ། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་ཡོངས་སུ་ལེགས་གྲུབ་བྱུང་འདུག། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིར་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཁང་ནས་ཅེཀ་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འཕོ་འགྱུར་སྲིད་བྱུས་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་ཝེ་རོ་ནི་ཀ་མིད་ཀོ་ཝ་མཆོག་ཨ་རིར་འཚམས་གཟིགས་སུ་ཕེབས་པའི་དུས་སྐབས་དང་བསྟུན། གཞུང་ཚབ་ཁང་ནས་གསལ་སྟོན་ཞིག་གོ་སྒྲིག་ཞུས་པ་དེའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལྷན་ཞུགས་གནང་འདུག། གཞན་ཡང་གསོལ་སྟོན་ཐོག་ལ་ཀྱུ་པ་དང་ཝེ་ནེ་ཛུ་ལ། ཨུ་རུ་སུ། ཨི་རན་བཅས་ཀྱི་སྐུ་ཚབ་རྣམ་པ་ཡང་མཉམ་འཛོམས་གནང་འདུག། འདུ་འཛོམས་དེའི་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་སྐུ་ཞབས་མི་ལོ་སི་ལབ་སི་ཏཱ་ཤིག་མཆོག་གིས་ཅེཀ་གི་ཕྱི་འབྲེལ་སྲིད་བྱུས་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གཉིས་གཙོ་བཟུང་གནང་གི་ཡོད་སྐོར་འགྲེལ་བརྗོད་གནང་འདུག། སྐབས་དེར་ལྕམ་སྐུ་ཝེ་རོ་ནི་ཀ་མིད་ཀོ་ཝ་མཆོག་གིས་ཅེཀ་གཞུང་ངོས་ནས་བློ་མཐུན་རྒྱལ་ཁབ་ཁག་དང་མཉམ་ལས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་སྲིད་གཞུང་ཁག་ལ་ཐེར་འདོན་དང་ངོ་རྒོལ་བྱེད་ཀྱི་ཡོད་སྐོར་གསལ་སྟོན་དང་སྦྲགས། ཚོགས་བཅར་བ་རྣམས་ལ་ཅེཀ་གཞུང་ངོས་ནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ཐད་སྔར་ལྷག་རྒྱབ་སྐྱོར་ཞུ་བའི་བསམ་ཚུལ་བསྡུ་ལེན་ཡང་གནང་འདུག། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཅེཀ་གཞུང་ངོས་ནས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་དང་། དེ་བཞིན་རྒྱལ་སྤྱིའི་སྟེང་དབང་ཆ་གཅིག་སྡུད་རིང་ལུགས་ཀྱི་སྲིད་གཞུང་ལ་འགོག་རྒོལ། ཅེཀ་གི་ཕྱི་འབྲེལ་སྲིད་བྱུས་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གཙོ་བོར་འཛིན་བཞིན་པར་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ལེགས་འབུལ་ཞུས་འདུག། གཞན་ཡང་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་བོད་ཐེ་བའི་གཉའ་གནོན་འོག་མྱངས་དང་མྱོང་བཞིན་པའི་མི་རིགས་རྣམས་ཀྱི་ཆེད། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐད་ལ་ཆོད་སེམས་བརྟན་པོས་ལངས་ཕྱོགས་འཛིན་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་འདུག། ལོ་ལྟར་སྤྱི་ཟླ་2་པའི་ཚེས་4་ཉིན་མོ་དེ་བཞིན་འཛམ་གླིང་འབྲས་ནད་ཉིན་མོ་འཁེལ་གྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལོ་ལྟར་བཞིན་རིན་མེད་བརྟག་དཔྱད་དང་སྔོན་འགོག་གོ་རྟོགས་ལས་རིམ་གྱི་ལམ་ནས་འཛམ་གླིང་འབྲས་ནད་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ལོར་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དང་ས་གནས་འཕྲོད་བསྟེན་སྨན་ཁང་ཁག་གི་གོ་སྒྲིག་འོག་ལ། བོད་མིའི་འདུས་སྡོད་ས་གནས་ཁག་ཏུ་རང་འཚམ་གྱི་གནས་སྟངས་ལ་གཞིགས་ཏེ་རིན་མེད་བརྟག་དཔྱད་དང་གོ་རྟོགས་གཏམ་བཤད་ལས་རིམ། བུད་མེད་ཚོ་ལ་རང་ངོས་ནས་ནུ་མ་བརྟག་དཔྱད་གནང་ཐབས། དེ་བཞིན་སློབ་གྲྭ་ཁག་ཏུ་དྲི་རྩད་དང་རི་མོའི་འགྲན་བསྡུར་སོགས་ཀྱི་ལམ་ནས་མང་ཚོགས་ལ་འབྲས་ནད་ཀྱི་སྔོན་འགོག་དང་བཅོས་ཐབས་སོགས་ཀྱི་ཐད་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།